བོད་ཡིག་གི་ཡིག་ཚང་དུ་དུས་རབས་7པའི་དུས་མཇུག་འདི་སོག་མང་པོ་རྗེའི་སྐབས་སུ་བོད་དུ་ཇ་བྱུང་བ་གྲགས་ཤིང་། དུས་རབས་11པའི་ནང་བོད་པའི་ཇོ་བོ་རྗེ་བོད་དུ་ཕེབས་པ་ལ་ཐོག་མར་བོད་རང་ནས་བཟོས་པའི་དཀར་ཡོལ་འབྲུག་རྒྱ་མའི་ནང་ཇ་བསིལ་མ་དྲངས་པར། ཇོ་བོ་རྗེ་ཐུགས་དགྱེས་ཏེ་ཇ་མཆོད་ཕུལ་ཞིང་། ཇ་འདི་འཐུང་ན་སྐོམ་སེལ་བ་ཙམ་མ་ཟད། རིག་པ་དྭངས་བ་དང་ལུས་སྟོབས་རྒྱས་པ། གཉིད་རྨུགས་པ་སེལ་བ། དགེ་སྦྱོར་ལ་སྤྲོ་སྣང་སྐྱེ་བ་བཅས་ཀྱི་ཁྱད་ཆོས་འདུག་ཅེས་བསྔགས་བརྗོད་གནང་། འོ་ན་ང་ཚོའི་རྒྱུན་ལྡན་འཚོ་བའི་ཁྲོད་དུ་ཇ་དྭངས་སྐོལ་དང་བསིལ་ཇ་བཀྲུས་ཇ། རྒྱ་ཇ་མེ་ཏོག་ཡོངས་འཛིན་འཐུང་བ་དང་། ཇ་སྦྱོང་བཞི་ཞེས་མིག་མཐོང་ལག་ཟིན་གྱི་བཏུང་བྱ་འདི་ལ་རིག་གནས་ཀྱི་བཤད་པ་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་སྟག་ཨོ་རྒྱན་ཆོས་འཕེལ་ལགས་གདན་དྲངས་ནས། གནའ་ལམ་གནའ་གྲོང་གི་མུ་འབྲེལ་འཆད་ཁྲིད་ལས། ཇ་གཏམ་བཤད་པ་ཞེས་པའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་རིང་ང་ཚོས་འདི་ཇ་དང་། དེ་ནས་ཇ་ཡི་རིག་གནས་སྐོར་ནས་དེ་ནས་མར་སྐད་ཆ་བསྡུས་བསྡུས་ཅིག་བཤད་ཀྱི་ཡིན། ཡིན་ན་ད་ང་ཚོས་སྤྱིར་བཏང་གི་ཚུར་བསྡུས་བསྡུས་བྱས་ནས་ཤིང་རྣམ་པ་གི་ཐོག་ནས་ཚུར་ཅིག་བཤད་བཞག་ན། སྤྱིར་བཏང་ང་ཚོ་གི་བོད་ཀྱི་ལུང་པ་གི་ནང་ལ་ཇ་ཟེར་ཡ་དེ་ལ་སྔ་རབས་སྐབས་སུ་ནས་ཅིག་རིགས་ཆེན་པོ་ཅིག་གི་རིགས་གཉིས་སུ་ཕྱེ་བ་དེ་འདྲ་ཅིག་ཡོད་རེད། ད་ག་འདྲ་རེད་ཟེར་ན། སྤྱིར་བཏང་གི་རིགས་དང་པོ་དེ་ང་ཚོའི་ཨ་ནི་ཕ་མེས་སྐབས་སུ་སྔ་རབས་སྐབས་སུ་ནས་ཨ་ནི་ཅིག་ཇ་དང་ངོ་ཤེས་ནས་ཨ་ནི་ཇ་ཟེར་ཡ་དེ་ལ་བཏུང་བསྡད་པའི་དེ་འདྲའི་རིགས་སུ་ཕྱེ་བ་གི་ཇ་རྒོད་ཀྱི་རིགས་ཟེར། ང་ཚོ་དེ་ལ་རི་སྐྱེས་ཀྱི་ཇ་རྒོད་ཀྱི་རིགས་དེ། དེ་ག་འདྲ་རེད་ཟེར་ན། ཇ་དེ་ལ་སྤྱིར་བཏང་གི་ཁོ་རང་ང་ཚོས་ཅིག་ཞིང་ཁ་བཏབ་པ་ནང་བཞིན་ཁོ་རང་དམིགས་བསལ་གྱི་ང་ཚོས་ཅིག་ཆེད་ལས་ཀྱི་མི་དེ་ཚོ་གི་ཨ་ནི་ཅིག་ང་ཚོ་ལ་ཇ་ཞིང་བཏབ་ནས་གི་ཇ་པ་ཞིག་ཡོད་ར། ད་དེ་ཚོ་གི་ཨ་ནི་ཅིག་ཆེད་ལས་ཀྱི་ལྟ་བུ་ཞིག་མ་ཡིན་པ། ཁོ་རང་རི་ཁ་ལ་ཨ་ནི་ཅིག་རང་བྱུང་གི་སྐྱེ་འོང་རྒྱུ་གི་ང་ཚོ་ནི་ཇ་ཤིང་དང་ནི་ཇ་སྡོང་མང་པོ་ཡོད་རེད། ད་དེ་འདྲའི་སྒང་ལ་གཏོགས་འོང་རྒྱུ་གི་ཇ་ཡི་རིགས་དེ་ལ་ང་ཚོ་ཇ་རྒོད་ཟེར་གི་རེད། ད་རི་ཁ་ལ་ཁོ་རང་ཅིག་བདག་པོ་མེད་འཇོག་ཨ་འདྲའི་ཅིག་སྐྱེ་བསྡད་མཁན་གི་དེ་འདྲའི་གི་ཇ་དེ་ལ་དེ་འདྲའི་ཟེར་གི་རེད། ད་ཡང་སྤྱིར་བཏང་གི་ང་ཚོ་དེ་ལས་ལྟོས་པའི་གི་ནི་ཅིག་ཇ་རྒོད་དེ་ལས་ལྟོས་པའི་གི་ང་ཚོ་གི་ཇ་གི་རིགས་དེ་ལ་ཡང་ག་འདྲ་ཡོད་ཟེར་ན། ང་ཚོ་དེ་ལ་ཡང་ཅིག་ཇ་དེ་མི་གི་ཞིང་ར་གི་ནང་ལ་ཇ་གི་ཇ་ར་གི་ནང་ལ་གསོ་བཞག་རྒྱུ་གི་ཇ་ཅིག་ཡོད་རེད། ད་དེ་ང་ཚོ་གི་དམིགས་བསལ་གི་ཆེད་དུ་ང་ཚོ་ཞིང་ཁ་བཏབ་པ་ནང་བཞིན་འདྲ་བཏབ་ནས་གསོ་བཞག་རྒྱུ་གི་ཇ་ཅིག་ཡོད་རེད། ད་དེ་དེ་འདྲའི་དེ་ལ་ཇ་དེ་ལ་ང་ཚོ་ཅིག་ཇ་ར་ནང་གི་ཐོན་རྒྱུ་གི་ཇ་དེ་ཟེར་གི་རེད། ད་དེ་དང་ཇ་ར་ནང་གི་ཐོན་རྒྱུ་གི་ཇ་དེ་དང་ནི་རི་ཁ་ལ་ཁོ་རང་རང་བྱུང་དུ་སྐྱེ་རྒྱུ་གི་ཇ་རྒོད་གཉིས་དེ་ང་ཚོ་བོད་ཀྱི་འདྲའི་ཇ་གི་རྣམ་པར་ཐོག་མ་ངོས་འཛིན་པ་དེ་ལ་འདི་ཅིག་རྣམ་པ་གཉིས་བཞག་ཡ་དེ་རེད། ང་ཚོའི་གི་བོད་མི་དེ་གི་ང་ཚོའི་ཇ་ཟེར་ཡ་དེ་རྣམ་པ་ག་འདྲ་ཅིག་ཐོག་ངོས་འཛིན་བྱེད་དགོས་ཟེར་ན། སྤྱིར་བཏང་གི་ཇ་ཟེར་བ་དེ་ལ་ང་ཚོ་བཏུང་བྱ་གི་རིགས་རྣམ་པ་གཙོ་བོ་བཞག་ཡོད་པ་ཅིག་དཔེར་ན་ཇ་ཟེར་ན་ང་ཚོ་ན་ཅིག་གི་མིང་དེ་འབོད་སོང་ན། ད་ཅིག་བཏུང་བྱ་གི་རིགས་ཐམས་ཅད་ཀྱི་མིང་དེ་ལ་ཇ་ཟེར་ནས་དེ་འདྲའི་གི་རྣམ་པ་གི་ཐོག་ལ་ཚུར་བསྡུས་བསྡད་པ་ཅིག་ཡོད་པ་རེད། དེ་ཡིན་ཙང་ན་ཇ་ཟེར་ཡ་དེ་དང་ང་ཚོ་ཟ་མ་ཟ་ཡ་གི་ཟ་ཟེར་གྱི་དེ་གཉིས་ཀྱི་ཕན་ཚུན་ཁ་ཕན་ཚུན་ལོག་ནས་དེ་ནས་ཅིག་ཟ་ཡ་དང་བཏུང་ཡ་གི་རིགས་དེ་ལ་བཞག་ཡོད་པ་དེ་བོད་སྔ་རབས་སྐབས་སུ་གི་གནའ་སྲོལ་རེད། ཁོ་རང་གི་ཅིག་དཔེ་དུས་ཚོད་ཡུན་རིང་པོ་གི་ཡར་སྔོན་སྐབས་སུ་གི་ང་ཚོའི་གི་གནའ་བོ་གི་ཕྱག་སྲོལ་དེ་འདྲ་དར་ཡོད་པ་ཅིག་རེད། ད་དེ་གི་ནང་ལ་ཇ་ཟེར་ཡ་དེ་གཙོ་བོ་ང་ཚོས་ག་འདྲ་ཞིག་རྣམ་པ་གི་ཐོག་ངོས་འཛིན་དགོས་རེད་ཟེར་ན། ཇ་ཟེར་ཡ་དེ་བདུད་རྩི་ཟེར་ཡ་དེ་གི་རྣམ་པ་གི་ཐོག་ལ་དེ་འདྲ་ཞིག་ངོས་འཛིན་དགོས་རེད། ཇ་ཟེར་ཡ་དེ་ཅི་ཟེར་ན་སྨན་གི་རྣམ་པ་གི་ཐོག་ཡིན་པ། ཅི་ཟེར་ན་ཇ་གཅིག་བཏུང་བཞག་ཡིན་ན་ཨ་ནི་གཟུགས་པོ་གི་ནད་ཐམས་ཅད་དག་འགྲོ་ཡ། གཟུགས་པོ་ལ་བདེ་ཐང་ཡོང་ཡ། ཨ་ནི་ཅིག་ང་ཚོ་ན་སྣང་བ་ཡིན་ན་སྤྲོ་པོ་དང་སྐྱིད་པོ་ཡོང་ཡ། དེ་ནས་རིག་པ་ཡིན་ན་དྭངས་པོ་ཡོང་ཡ། ཨོ་ད་དེ་འདྲ་ཡིན་ཙང་ན་ང་ཚོའི་གི་ཇ་ཟེར་ཡ་དེ་དངོས་གནས་ཅིག་ཧ་ལས་པ་ཅིག་ལྷ་ན་ད་དེ་འདྲའི་གི་རྣམ་བྱང་ཆུབ་ཀྱི་བདུད་རྩི་ལྟ་བུ་ཅིག་ངོ་བོ་ལ་སྦྱར་ནས། དེ་ཡིན་ཙང་ན་ཇ་ཟེར་ཡ་དེ་རྩ་ཆེན་པོ་ཅིག་ལ་བརྩི་གི་ཡོད་རེད། ང་ཚོ་ཡིན་ན་ཅིག་ཐབས་བཅོས་ཀྱི་རིགས་དེ་ཚོ་གི་ནང་ལ་ཇ་གི་དམིགས་ཡུལ་གཙོ་བོ་བྱས་པ། ཇ་གི་རྣམ་པར་གཙོ་བོ་བྱས་པ་གི་དེ་འདྲའི་གི་རིགས་དེ་ཚོ་ཡིན་ན་ཧ་ལས་པ་ང་ཚོ་ཡིན་ན་ཅིག་རྩ་ཆེན་པོ་བཟོ་ཡ། ད་དེ་འདྲའི་གི་རིགས་ལ་བྱེད་བསྡད་ཡོད་རེད། དེ་ཡིན་ཙང་ན་ང་ཚོའི་སྤྱིར་བཏང་གི་འདྲའི་བོད་མི་གི་འཚོ་བ་གི་ནང་ལ་ཇ་ཟེར་ཡ་དེ་དེ་འདྲའི་གི་རྩ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་གིས་ང་ཚོ་བཏུང་ཡ་གི་རིགས་དང་ཟ་ཡ་གི་རིགས་ཐམས་ཅད་དེ་སྐབས་སྐབས་སུ་ཇ་གི་ནང་ལ་ཚུར་བསྡུས་བསྡད་པ་དེ་འདྲ་ཡོད་རེད། དཔེར་ན་ང་ཚོའི་འཚོ་བ་གི་ནང་ལ་ག་འདྲ་བཤད་ཡོད་རེད་ཟེར་ན། དཔེར་ན་ད་ཞོགས་ཇ་འཐུང་ཟེར་ན། ཡང་ན་ཉིན་གུང་གི་ཇ་འཐུང་ཟེར་ན། ཡང་ན་དགོང་ཇ་འཐུང་ཟེར་ན། སྤྱིར་བཏང་གི་ཇ་འཐུང་གི་རྣམ་པ་ཙམ་མ་རེད། ཁོ་ཇ་འཐུང་ཡ་དང་ཟ་མ་ཟ་ཡ་དེ་ཚོ་མཉམ་པོ་ཡོད་པ་ཅིག་རེད། དེ་གི་ཚབ་དེ་གི་གོ་ཆོད་བསྡད་པ་ཅིག་རེད། དཔེར་ན་ང་ཚོ་ཞོགས་ཇ་འཐུང་ཟེར་ན་ཞོགས་པ་གི་ཟ་མ་ཟ་ཡ་དང་དེ་ཚང་མ་དེ་ཟེར་གི་ཡོད་རེད། ད་ཡིན་ན་ཞོགས་ཇ་འཐུང་ཡ་དེ་ནང་ལ་ཁོ་རང་ཇ་རྐྱང་པ་ཞིག་མ་ཡིན་པ་དེ་གི་ནང་ལ་ཡང་ཆ་ཚང་ཁོ་རང་འདུས་བསྡད་པ་ཅིག་རེད། དེ་ཡིན་ཙང་ན་ཇ་དེ་ཁོ་རང་ང་ཚོ་ཡིན་ན་བཟའ་བཏུང་གི་རིགས་སུ་གི་ཐམས་ཅད་གོ་ཆོད་བསྡད་མཁན་དེ་འདྲའི་གི་དེ་གི་ཚབ་བེད་སྤྱོད་གཏོང་ཆོག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་ཙང་ན་བོད་ཀྱི་སྤྱི་ཚོགས་ནང་ལ་ཇ་ཟེར་ཡ་དེ་དངོས་གནས་ད་ཅིག་ང་ཚོ་ན་ཅིག་ཁ་བྲལ་དུ་མེད་པ། ང་ཚོའི་གི་འཚོ་བ་ནང་ལ་ཉིན་རྟག་པར་ཁོ་རང་ཡོད་དགོས་པ་དེ་འདྲ་ཞིག་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ན་ཁོ་ང་ཚོ་བཟའ་བཏུང་གི་མིང་དེ་ཡང་ཇ་ཟེར་ཡ་དེ་གི་ཁོ་བེད་སྤྱོད་བཟོ་ཐུབ་པ་ཞིག་དེ་འདྲ་ཞིག་བྱུང་དགོས་རེད། ད་དེ་ལས་འཕྲོས་པའི་གི་ང་ཚོ་ན་ཇ་ཟེར་ཡ་དེ་དེ་འདྲ་གི་ཁོ་ཅིག་ཧ་ལས་པ་དེ་འདྲ་གི་ཅིག་བཏུང་བྱ་གི་རྫས། བཏུང་བྱ་གི་རྫས་མཆོག་ཏུ་བྱས་པ་དེ་འདྲ་ཡིན་པ་གི་དེ་འདྲ་ཡིན་པའི་དབང་གིས་ང་ཚོས་ཇ་ཟེར་ཡ་དེ་ལ་ཡ་ཐུན་མོང་མ་ཡིན་པའི་གི་འདྲ་ཅིག་ཐོབ་ཐང་ཅིག་སྤྲད་ཡོད་རེད། དེ་ལས་འཕྲོས་པའི་ང་ཚོས་ན་ཇ་གི་སྐོར་ནས་ཇ་བཤད་ཟེར་ཡ་ལྟ་བུ་དང་ཅིག་ཇ་ཡི་སྐོར་གི་གཏམ་རྒྱུད་དང་ཅིག་ཇ་ཡི་སྐོར་གི་སྒྲུང་དང་ཅིག་དེ་ནས་ཇ་ཡི་སྐོར་གི་ཅིག་གཏམ་དཔེ་ལ་སོགས་པ་ད་དེ་འདྲའི་གི་རིགས་དཔེ་མང་པོ་ཡོད་རེད། ང་ཚོ་གི་དེ་འདྲའི་ལ་དེ་འདྲའི་སྐོར་དེ་ཇ་དེ་བཏུང་བྱ་གི་རྫས་ཀྱི་རྣམ་པ་ལ་གཙོ་བོ་གཞི་བྱས་ནས་དེ་ལ་མཆོག་ཏུ་གྱུར་པའི་རྣམ་པ་གི་ཐོག་ནས་ཇ་ཡི་རིག་གནས་ཕུན་སུམ་ཚོགས་པ་ཅིག་ཁ་བ་གངས་ཅན་གྱི་ལྗོངས་ལ་དར་ཡོད་པ་ང་ཚོས་དེ་ལྟ་བུ་ཞིག་རེད། ཟེར་སྲོལ་ཞིག་ལ་གསལ་བྱེད་ཡི་གེ་ཟ་དང་ཇ་གཉིས་ལས་འཚོ་རྟེན་གྱི་དང་པོ་བཟའ་བཏུང་ཉིད་མཚོན་ཞིང་སྐབས་འགར་ཇ་རྐྱང་པས་བཟའ་བཏུང་ཡོངས་སུ་མཚོན་པར་བཤད། སྤྱིར་ཇ་ལུགས་ལ་རང་བྱུང་གི་ཇ་རྒོད་དང་མི་ཡི་ཇ་ར་ནང་ལ་སོགས་པའི་ཇ་ཞེས་རིགས་ཆེ་བ་གཉིས་སུ་བཤད་སྲོལ་ཡོད། འོ་ན་ཇ་དང་འབྲེལ་བའི་རིག་གནས་གཏམ་རྒྱུད་ཅི་འདྲ་ཡོད་ཀྱི་རེད་ཟེར་ན། དེ་ཡིན་ཙང་ན་སྤྱིར་བཏང་གི་ཇ་ཟེར་ཡ་དེ་ང་ཚོ་གི་ཅིག་སྤྱི་ཚོགས་ཀྱི་གོ་རིམ་རིམ་པ་ཆ་ཚང་ནང་ལ་ཕར་ཁྱབ་བསྡད་པ་ཅིག་རེད། ང་ཚོ་རིམ་པ་མཐོན་པོ་བར་བ་དམའ་བ་ལ་སོགས་པ་དེ་གི་སྤྱི་ཚོགས་ཀྱི་སྒྲིག་གཞི་ཁོ་རང་གི་ནང་ལ་ཇ་དེ་ཐམས་ཅད་ལ་ང་ཚོ་རུ་ཀུན་ཁྱབ་ལྟ་བུ་བཟོ་ནི་ཕྱིར། ད་དེ་ཡིན་སྐབས་སུ་ལ་ཇ་དེ་གི་ངོས་འཛིན་ལུགས་ཀྱི་ཐོག་ལ་ག་འདྲ་ཡོང་དགོས་ཟེར་ན། སྐབས་སྐབས་སུ་ང་ཚོས་ཇ་ཟེར་ཡ་དེ་སྨན་གྱི་རྣམ་པ་ཐོག་ལོག་ཡ་ཅིག་དཔེར་ན་སྔ་རོལ་སྐབས་སུ་ན་ང་ཚོ་གི་སྤྱིར་བཏང་གི་བོད་ཀྱི་ཡིག་ཚགས་ཀྱི་གཏམ་རྒྱུད་ནང་ལ་དེ་ཟེར་གི་རེད་བ། ཇ་ཟེར་ཡ་དེ་འདུས་སྲོང་མང་པོ་རྗེའི་སྐབས་སུ་བོད་ལ་དར་བ་རེད། དེ་འདྲའི་གི་དར་ལུགས་ཀྱི་བཤད་སྲོལ་དེ་ཡང་ག་འདྲ་ཞིག་ཡོད་རེད་ཟེར་ན། ཨ་ནི་འདུས་སྲོང་མང་པོ་རྗེ་ཉིན་གཅིག་ལ་སྐུ་ལ་ཨ་ནི་སྙུང་གཞི་ཕོག་བྱས་ནས། དེ་ནས་ཅིག་གཟུགས་པོ་མ་བདེ་བ་ཆགས་པའི་སྐབས་སུ་ལ། དེ་ནས་ཉིན་གཅིག་ཁོ་རང་གི་སྒོ་ར་གི་ནང་ལ་མར་སོང་ནས་བསྡད་པའི་སྐབས་སུ་ལ། ཨ་ནི་བྱིའུ་ངོ་ཚ་བ་ཅིག་གིས་ཨ་ནི་ཁ་གི་ནང་ལོ་མ་ཅིག་ཁྱེར་ནས། ལོ་མ་དེ་ཁོ་རང་གི་པང་ལ་འཕེན་པ་རེད། དེ་ནས་ཁོང་གིས་དེ་ཡ་མཚན་སྐྱེས་ནས་དེ་ལོ་མ་དེ་ཆུ་གི་ནང་ལ་སྦངས་ནས་བཏུངས་ནས། དེ་ནས་གསོལ་བའི་སྐབས་སུ་ལ་ཨ་ནི་ནད་དེ་ནས་ཆ་ཚང་དུ་དྭངས་སང་དྲག་པ་རེད། ང་ཚོ་ནི་ནད་ཆ་ཚང་དྲག་པ་རེད། དེ་ནས་དེ་འདྲའི་གི་ཨ་འདྲ་ཅིག་གི་ལོ་མ་དམིགས་བསལ་ཅན་ཡ་མཚན་ཅན་ཅིག་དེ་ག་འདྲ་གི་ཡིན་ཟེར་ན། དེ་ལ་རྩད་གཅོད་དང་བློན་པོ་དེ་ཚོ་ག་འདྲ་ཡིན་ན་བཏང་བའི་སྐབས་སུ་ལ། ཨ་ནི་ཅིག་ད་ལྟ་ང་ཚོ་ཇ་བྱེད་ས་གི་ལུང་པ་དེ་ཚོ་ནང་ལ་ཇ་ཟེར་ཡ་གི་ད་ལོ་མའི་གི་རིགས་དེ་ཚོ་ནང་ལ་ཇ་ཟེར་ཡ་ཞིག་འདུག་དེ་འདྲའི་གི་རིགས་དེ་རེད་འདུག་དེའི་ལོ་མ་དེ་རེད་འདུག་ཟེར་ཏེ། ཨོ་ད་དེ་གི་ལོ་མ་དེ་དངོས་གནས་སྨན་གྱི་རྣམ་པ་ཐོག་མཆོག་ཏུ་གྱུར་པ་གི་ཡིན་ཟེར། ད་ང་ཚོ་ཚང་མས་འདི་བཏུང་དགོས་ཀྱི་འདུག་ཟེར་ཡ་ཅིག་གི་དེ་ནས་ཇ་དེ་ང་ཚོ་ཚང་མ་གི་བཏུང་ཡ་རེད་ཟེར། ང་ཚོ་ཡིག་ཚགས་ནང་ལ་མང་ཤོས་ཅིག་བཤད་བསྡད་པ་ཅིག་རེད། ད་དེ་ལས་ལྟོས་པའི་ང་ཚོ་གི་བོད་ཀྱི་འདྲ་ཅིག་ཇ་གི་རིག་གནས་ཀྱི་ནང་ལ་ང་ཚོས་ནི་ཇ་གི་ཕོར་པ་གི་རིགས་དང་དཀར་ཡོལ་གྱི་རིགས་དེ་ཚོ་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་པ་དེ་འདྲ་ཅིག་རེད། དེ་ཡིན་ཙང་ན་གནས་ཚུལ་དེ་ག་རེ་བྱུང་གི་ཟེར་ན། ཇ་ཟེར་ཡ་དེ་ཨོ་ཇ་ཟེར་ཡ་དེ་སྨན་གྱི་རྣམ་པ་ཅིག་གི་ཐོག་ནས་ཡོང་པ་ཡིན་ཟེར། ད་བདུད་རྩི་གི་རྣམ་པ་ཐོག་ནས་ཡོང་པ་ཅིག་ཡིན་ཟེར། ད་ང་ཚོའི་གཟུགས་པོ་གི་ཐོག་ལ་ནད་ན་ཚ་ག་རེ་ཡོད་ན་ཁོ་ཇ་ཅིག་འཐུང་བཞག་ན་ཐམས་ཅད་དྲག་འགྲོ་ངེས་ཡིན་ཟེར་བསམ་པ་དེ་འདྲ་གི་འདུ་ཤེས་ཐོག་མ་གི་རྣམ་པ་རགས་པ་གི་ཐོག་ནས་ང་ཚོས་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་དེ་ཡིན་ཙང་ན་ང་ཚོས་ཇ་ཟེར་ཡ་དེ་ལ་ཅིག་བདུད་རྩི་དང་སྨན་གྱི་ཅིག་ཕན་བཏགས་ཡག་གི་རྣམ་པ་དེ་འདྲ་ཡིན་པ་ཅིག་ང་ཚོས་སྔ་རོལ་སྐབས་སུ་ཏན་ཏན་ཁས་ལེན་པ་དེ་འདྲ་ཅིག་རེད། ད་དེ་གི་མ་ཚད་པ་ཅིག་གི་ཡང་ག་རེ་ཡོད་ཟེར་ན། ང་ཚོ་ཇ་གི་ཐོག་གི་ཡང་ཆོ་ག་འདྲ་མིན་སྣ་ཚོགས་བཏང་གི་ཡོད་རེད། བོད་ཀྱི་ལུང་པ་ནང་ལ། ད་ཅི་རེད་ཟེར་ན་སྔ་རོལ་སྐབས་སུ་ལ་ང་ཚོས་བོད་ཀྱི་ནང་ལ་ཅིག་གནའ་སྲོལ་གྱི་ནང་ལ་ལྷ་གསོལ་ཀླུ་གསོལ་བྱེད་ཀྱི་ན། ད་དེ་འདྲའི་གི་བཙན་གསོལ་ཡག་གི་རིགས་དང་དེ་འདྲའི་གི་ཆོ་ག་མང་པོ་ཞིག་ཡོད་དེ་རེད། ད་ཆོ་ག་དེ་ཚོ་གི་ནང་ལ་ཡང་ང་ཚོས་ནི་བསམ་བཏང་ཡག་གི་རིགས་དང་། ཅིག་ང་ཚོས་ནི་ཅིག་གླུད་འབུལ་ཡག་གི་རིགས་དང་མདོས་བཏང་ཡག་དེ་འདྲའི་གི་རིགས་ཐམས་ཅད་ཀྱི་ནང་ལ་ཇ་དེ་འགྲོ་དགོས་པ་ཅིག་རེད། ཇ་དེ་ངེས་པར་དུ་ནང་ལ་ཡོད་དགོས་པ་ཅིག་ཡོད་རེད། དེ་ཡིན་ཙང་ན་ང་ཚོས་དམིགས་བསལ་གྱི་འདི་ཆོས་ལུགས་ཀྱི་ཆོ་ག་དེ་འདྲའི་གི་ནང་ལ་ཡང་ང་ཚོས་ཇ་དེ་བེད་སྤྱོད་གཏང་དགོས་པ་རེད། སྤྱིར་བཏང་ང་ཚོའི་འཚོ་བ་གི་ནང་ལ་རོལ་བསྡད་པ་ཙམ་མ་ཡིན་པ་ཅིག་གི་དེའི་རྣམ་པ་ལ་ཡོད་བྱས་ནས་ནི་ཁོ་རང་གི་ཇ་གི་ད་ཅིག་བསམ་བློ་གི་ལ་བལྟས་པའི་གི་ཆུ་ཚད་དེ་ཡར་མཐོ་རུ་འགྲོ་བྱས་ནས། དེ་ནས་ཆོས་ལུགས་ཀྱི་རྣམ་པ་དེ་འདྲའི་གི་ནང་ལ་ཡང་ཁོ་རྫས་མཆོག་ཏུ་བྱས་པ་ཅིག་ང་ཚོ་ནི་མཆོད་པའི་རྫས་མཆོག་ཏུ་བྱས་པ། ད་དེའི་རྫས་དེ་ཡང་ཅིག་ང་ཚོ་ནི་ཆོ་ག་རབ་འབྲིང་ཐ་གསུམ་གྱི་ནང་ལ་ཆ་ཚང་ཡོད་ཆོག་པ་དེ་འདྲ་ཆགས་བསྡད་ཡོད། དེ་ཡིན་ཙང་ན་ཡང་ཇ་ཟེར་ཡ་དེ་གི་ང་ཚོ་ཁ་བ་གངས་ཅན་པའི་གི་ལྗོངས་ཀྱི་མི་དེ་ཚོ་གི་ཇ་ལ་དམིགས་བསལ་གྱི་ང་ཚོ་ནི་ད་ཅིག་ཐོབ་ཐང་སྤྲད་བྱས་ནས་ཁོ་རང་གི་འགྲོ་ས་གི་ཡུལ་དེ་ཡང་ང་ཚོ་ཐུན་མོང་མ་ཡིན་པ་དེ་འདྲ་བཞག་བསྡད་ཡོད་རེད། ད་དེ་ལ་ཡོད་པའི་གི་ང་ཚོ་ག་རེ་ཡོད་ཟེར་ན། ད་ཅིག་བོད་ཀྱི་ནང་ལ་སྙན་ངག་པ་རེད། མཁས་པ་རེད། ད་ཅིག་ང་ཚོའི་ནང་ཅིག་དེ་འདྲའི་གི་ཞིབ་འཇུག་བྱས་དེ་ངས་དེ་འདྲའི་གི་རིགས་རྣམ་དཔྱོད་ཅན་དེ་འདྲའི་གི་ཡང་ག་རེ་བྱེད་དགོས་ཟེར་ན། ཇ་ཟེར་ཡ་དེ་གི་ལ་འཕྲོས་པའི་གི་ནི་ཅིག་ང་ཚོའི་ནང་ཇ་ཆང་ལྷ་མོའི་བསྟན་བཅོས་ཟེར་ཡ་ལྟ་བུ། འགའ་ཞིག་ཅིག་གི་ཇ་རྫུན་ཟེར་ཡ་ལྟ་བུ། དེ་འདྲའི་གི་ང་ཚོ་ནི་སྒྲུང་དང་གཏམ་རྒྱུད་དང་ངོ་མཚར་བའི་གཏམ་རྒྱུད་ལ་སོགས་པ་ཧ་ལས་པ་གི་རྒྱ་ཆེན་པོ་བཤད་ཡ་ཡོད་རེད། ད་ང་ཚོ་དེ་ཇ་ལས་འཕྲོས་པའི་ཁྱད་པར་དུ་ང་ཚོ་གི་ཅིག་ད་ན་ལུང་པ་སོ་སོ་གི་ཨ་ནི་ཅིག་དགོན་པ་དང་གྲྭ་པ་གི་དེ་འདྲའི་གི་སྤྱི་ཚོགས་ཀྱི་ནང་ལ་ཡང་ དམིགས་བསལ་གྱི་མཁས་པ་དེ་ཚོ་གི་ཇ་ཡི་མཆོད་པ་ཟེར་ཡ་མཆོད་པ་བརྩམས་ནས་ང་ཚོ་ནི་ཇ་མཆོད་འདྲ་མིན་སྣ་ཚོགས་དེ་ཚོ་བརྩམས་ནས་ང་ཚོ་ཇ་དེ་ཡར་ཅིག་མཆོད་པ་ཕུལ་ཡ་གི་རྫས་སུ་བྱེད་པ་གི་དེ་ལ་ཚིག་སྙན་པོ་སྙན་ངག་གི་སྒོ་ནས་ཧ་ཅང་གི་སྙན་སྤྲོ་བ། དེ་འདྲའི་གི་ཅིག་ཡོང་བསྡད་ཡོད་རེད། ད་དེ་ཚོ་ཡོང་པ་ཅིག་ལ་ད་དམིགས་ཡུལ་གནས་སྟངས་དེ་མང་པོ་ཡོད་རེད། ད་ཡིན་ན་མང་ཆེ་བ་ཅིག་གིས་ང་ཚོས་ག་རེ་འཛིན་དགོས་རེད་ཟེར་ན། ཇ་མཆོད་ཕུལ་ཡག་གི་རྣམ་པ་དེ་ཚོ་དང་དེ་འདྲའི་གི་ཐོག་ནས་ཇ་དེ་ཧ་ཅང་གི་རྩ་ཆེན་པོ་ཡིན་པ། སྨན་གྱི་བདུད་རྩི་གི་རྣམ་པ་གི་ཐོག་ཡིན་པ་མ་ཚད། ཇ་དེ་ཞེ་པོ་ཅིག་དཀའ་ལས་བརྒྱབ་བྱས་ནས་ད་ང་ཚོ་ནི་ཇ་ལམ་དེ་ཚོ་ནང་ལ་འཁྱེར་ཡོང་དགོས་ར། མི་དང་རྟ་དང་མཛོ་དང་དྲེལ་དང་གཡག་དེ་ཚོ་ལ་དཀའ་ལས་ཞེ་པོ་བརྒྱབ་ནས་ཡོང་པ་ཡིན་ཙང་ང་ཚོ་དཀའ་ལས་དེ་ཚོར་དགོས་རེད། དེ་དཀའ་ལས་དེ་ལ་བཀའ་དྲིན་རྗེས་དྲན་བྱེད་དགོས་རེད་བསམ་པ་དེ་འདྲའི་གི་ཐོག་ནས་ང་ཚོ་ཇ་དེ་ཡར་མཆོད་པ་ཕུལ་ཡ་དང་བསྔོ་བ་བྱེད་ཡ་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་ཙང་ན་ང་ཚོའི་གི་ཇ་དེ་བཏུང་བའི་སྐབས་སུ་ལ་ཇ་བཏོག་མཁན། ཇ་དབོར་འདྲེན་བྱེད་མཁན། ཇ་གི་ཚོང་ལས་བྱེད་མཁན། དེ་ལ་གཞོལ་དེ་གི་ང་ཚོ་ནི་ཇ་དབོར་འདྲེན་བྱེད་པའི་ལམ་བར་དེ་གི་ནི་རྟ་དྲེལ་མཛོ་གསུམ་དེ་ཚོ་གི་དཀའ་ལས་དེ་ཚོ་དཀའ་ལས་ཆེན་པོ་འདུག་ད་དེ་འདྲའི་གི་དཀའ་ལས་བརྒྱབ་བྱས་ནས་ང་ཚོ་གི་ཕོར་པ་གི་ནང་ལ་ཇ་དེ་སླེབས་བསྡད་འདུག་དེ་ཡིན་ཙང་ན་ང་ཚོ་འདི་ལ་ནི་ཅིག་འཕྲོ་བརླག་བཏང་ཉན་མི་འདུག་ཇ་དེ་རྩ་ཆེན་པོ་རེད་ཤག་ཟེར་ནས་ཇ་ལ་མཆོད་པ་ཕུལ་ཡ། དཀོན་མཆོག་ལ་མཆོད་པ་ཕུལ་ཡ་བྱས། དེ་ནས་ཇ་དེ་རྩ་ཆེན་པོ་བཟོ་ཡ། ང་ཚོས་ནི་དེ་འདྲའི་གི་ཡང་ང་ཚོས་ནི་ཐོབ་ཐང་དམིགས་བསལ་གྱི་ཇ་དེ་ལ་ཡང་དེ་འདྲའི་གི་ཡང་ང་ཚོ་ཐུན་མོང་མ་ཡིན་པ་གི་དམིགས་བསལ་གྱི་ཐོབ་ཐང་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། ད་ཡང་སྐབས་སྐབས་སུ་ལ་ང་ཚོའི་ངོས་ནས་ཅིག་ཇ་ལས་འཕྲོས་པའི་བོད་ཀྱི་སྤྱི་ཚོགས་ཀྱི་རྣམ་པ་གི་ཐོག་ལ་ཇ་དེ་ཡང་ཚོང་རྫས་ཅིག་ལ་བྱེད་བསྡད་ཀྱི་ཡོད་རེད། ད་ཅིག་རྟ་རྒྱག་ཚོང་ལམ་ཡིན་ན་རེད། ད་དེ་ང་ཚོ་ཇ་ལམ་དེ་ཚོ་གི་ནང་ལ་ཚོང་དཔེ་འདྲ་ཅིག་བརྗེ་པོ་རྒྱག་གི་ཡོད་རེད། ད་དེ་ཚོང་ནང་ལ་ང་ཚོས་ལོ་སྟོང་ཕྲག་གི་དེ་འདྲའི་གི་རིང་ལ་ཚོང་གི་རྫས་སུ་བྱེད་པ་གི་ཅིག་ཚོང་རྫས་ཀྱི་རྣམ་པ་གཙོ་བོ་གཅིག་དེ་ཇ་རེད། ང་ཚོ་ནི་ཇ་ཚོང་རྒྱག་མཁན་དེ་དཔེ་མང་པོ་རེད། དེ་སྐབས་སུ་བོད་ཀྱི་ཚོང་པ་དེ་ཚོ་ག་རེ་ཡིན་ན་ཁོ་ཅིག་ཚོང་ཅིག་བརྒྱབ་ཚར་བའི་སྐབས་སུ་ལ་ཇ་ཚོང་རྒྱག་ཡག་གི་གདམ་ག་བྱེད་ཀྱི་ད་ང་ཚོ་ཡིན་ན་དེ་འདྲའི་གི་ཚོང་ལས་ཀྱི་ནང་གི་ཡང་ཅིག་ཁོ་ཚང་མ་དགའ་ཤོས་བྱེད་ཡག་ད་ཅིག་དེ་ནི་ལ་ཡང་ཅིག་ཕན་ཐོགས་ཆེན་པོ་ཡོད་ཡ། དེ་ནི་ཁེ་སྤོགས་ཡག་པོ་ཡོད་ཡ། ད་དེ་འདྲ་ཅིག་ཡིན་པ་རེད། དེ་ཡིན་ཙང་ན་ཇ་དེ་གི་ཚོང་རྒྱག་གི་རེད། ད་དེ་ལས་འཕྲོས་པའི་གི་ང་ཚོ་ཡང་གཏམ་རྒྱུད། ཚོང་པ་ནང་ལ་ཡང་ང་ཚོ་ནི་རིམ་པ་རིམ་པ་བརྒྱུད་དེ་ངེས་ད་ཅིག་ད་ནི་འཇིག་རྟེན་མི་ཡི་རིགས་ཀྱི་ནི་ཅིག་སེམས་ཁམས་དང་ང་ཚོ་གི་བསམ་བློ་གི་ཐོག་དང་། མི་ཡི་འཚོ་བ་གི་ཉམས་མྱོང་གི་ཐོག་ནས་ཡང་ཇ་དང་འབྲེལ་བ་ཡོད་དེ་ངེས་གཏམ་རྒྱུད་དཔེ་མེད་བཤད་ཡ་ཡོད་རེད། ད་དེའི་སྐོར་ལ་ཚང་མས་དགའ་པོ་བྱེད་ཡ་གི་གཏམ་རྒྱུད་ཅིག་ག་རེ་ཡོད་ཟེར་ན། ང་ཚོ་ཨེ་འདྲ་ཅིག་ཇ་ལམ་གི་གཏམ་རྒྱུད་ཅིག་ཡོད་རེད། ཇ་དང་འབྲེལ་བའི། སྔ་མོ་སྐབས་སུ་ཅིག་ལ་ཨེ་འདྲ་ཅིག་བོད་ཀྱི་ལུང་པ་ཞིག་གི་ནང་ལ་དེ་ནས་ཨ་མ་ཅིག་ལ་བུ་ཅིག་ཡོད་རེད། དེ་ནས་ཨ་མ་དེ་གི་མ་བུ་དེ་ཡིན་ཙང་ན་ཁོ་རང་འཚོ་བ་དེ་དུས་སུ་སྐྱོ་བོ་ཡོད་ས་རེད། ད་སྐྱོ་བོ་ཡོད་དུས་སྐབས་སུ་དེ་ནས་མི་གི་ང་ཚོ་འཚོ་བ་གི་ཉམས་མྱོང་ལྟར་བ་ད་ཅིག་འཚོ་བ་སྐྱོ་བོ་དེ་འདྲ་ཡིན་ན་ཡང་ང་ཞིག་ལྟ་ངན་དང་དེ་ལ་ཅིག་འགྲམ་དུ་བཅར་བསྡད་མཁན་དེ་འདྲ་དཀོན་པོ་རེད་བ། ད་ང་ཚོ་ཉེ་བ་ཡོད་ན་ཉེ་བ་བརྩི་མཁན་དེ་འདྲ་དཀོན་པོ་རེད་བ། ད་དེ་ཡིན་ཙང་ན་ཅིག་འཚོ་བ་དེ་ངན་ངོན་ཙམ་ལ་རོལ་ནས་སྐྱོ་བོ་ཡོད་རེད་ས། དེ་ནས་རྗེས་མ་རིམ་པ་ཅིག་ལ་དེ་ནས་སླེབས་པའི་སྐབས་སུ་ནི་ཅིག་བུ་དེ་ཡར་ཆེན་པོ་ཆགས། དེ་ནས་འཇོན་ཐང་ཅན་གྱུར། ཚོང་པ་དེ་ཚོ་མཉམ་པོ་འགྲོ། ཚོང་རྒྱག་ཡར་འགྲོ་མར་འགྲོ་བྱས། དེ་ནས་རིམ་པ་དེ་བུ་དེ་གི་ཇ་གི་ཚོང་བཏབ། དཔེ་འདྲ་ཅིག་གི་ང་ཚོ་ཇ་ལམ་ཐོག་ལ་སྐད་གྲགས་བཞག་ནས་ཇ་མང་པོ་གི་ཚོང་རྒྱག་དེ་ནས་ཚོང་པ་ཆེན་པོ་ཆགས་པ་རེད། ད་ཚོང་པ་ཆེན་པོ་ཆགས་འགྲོ་བའི་སྐབས་སུ་ལ་དེ་ནས་ད་ཅིག་ཡུལ་དེ་གའི་སོ་སོ་གི་ལུང་པ་དེ་གི་ནང་ལ་དེ་ནས་ཅིག་ངོ་ཤེས་ལ་མ་ཤེས་ལ། ཨ་ནི་ཅིག་སྔ་རབས་སྐབས་སུ་ལ་ཅིག་ལམ་བར་དུ་ཐུག་ན་ཡང་སྐད་ཆ་མི་བཤད་མཁན། སྐད་ཆ་མི་བཤད་མཁན་གྱི་དེ་འདྲ་གི་མི་མང་པོ་ཞིག་ནང་ལ་ཡོང་བྱས་ནས་ང་ཚོ་ཉེ་བ་རེད། ང་ཚོ་སྤུན་ཀྱག་རེད་ཟེར་ཡ། ད་དེ་འདྲ་མང་པོ་སླེབས་ནས་ཚང་མ་དེ་གི་ཅིག་ང་ཚོ་ཡིན་ན་ཁོ་རང་གི་དེ་མ་བུ་གཉིས་ཀྱི་ཁྱིམ་ཚང་དེ་གི་ནང་ལ་ཅིག་མགྲོན་པ་དེ་ཉིན་རྟག་པར་དེ་ང་ཚོ་ནས་མ་ཆད་པ་ཡོང་བྱས་ནས་མི་ཚོགས་འདུས་དེ་འདྲ་བྱས་པ་རེད། དེ་བྱས་པའི་སྐབས་སུ་ལ་དེ་ནས་ཉིན་གཅིག་བུ་དེ་གི་ད་སྤུན་ཀྱག་ཡིན་ཟེར་མཁན་དང་གྲོགས་པོ་ཡིན་ཟེར་མཁན་ཚང་མ་ཉིན་གཅིག་ཅིག་ལ་ང་ཚོ་ཡིན་ན་ཇ་འདུས་བཟོ་གི་ཡིན་ཟེར། ད་ང་ཚོ་ཡིན་ན་ཇ་གི་ཇ་མགྲོན་ཟེར་ཡ་དེ། ཨོ་དེ་བྱེད་ཀྱི་ཡིན། ཚང་མ་མགྲོན་འབོད་ནང་ལ་མགྲོན་འབོད་བྱས་ནས་ནི་ཇ་གི་འདྲ་ཅིག་སྤྲོ་དགའ་བཏང་གི་ཡིན། དེ་ལས་རོལ་བའི་ང་ཚོས་ནི་ཅིག་ཟས་དང་ལག་ཆ་རྣམ་པ་སྣ་ཚོགས་པ་དེ་འདྲ་ཡར་བཤམས་བྱས་ནས་དེ་ནས་དེ་གི་ཚང་མ་དེ་ནས་ལ་མཉམ་དུ་འཛོམས་ནས་ད་ང་ཚོ་ཇ་མགྲོན་བྱས་རེད། ད་ཇ་མགྲོན་བྱས་པའི་སྐབས་སུ་ལ་ནི་ཇ་གི་དགའ་སྟོན་བྱས། དེ་གི་ཐོག་ལ་ཅིག་ལྟད་མོ་སྣ་མིན་སྣ་ཚོགས་འཁྲབ་དེ་འདྲ་བྱས་པའི་སྐབས་སུ་ལ་དེ་ནས་བུ་དེ་ཡར་ལངས་བྱས་ནས་ཁོ་རང་གི་ནང་ལ་ཕར་ཇ་གི་ཚོང་པ་ཡིན་ཙང་ན་ཁོ་ཇ་ང་ཚོ་ནི་བག་ཆེན་བག་ཆུང་དེ་ཚོ་ཕར་སྦྱངས་ན་ལྟ་བུ་ཕར་བརྩིས་ནས་ང་ཚོ་ཇ་སྒམ་དེ་ཚོ་ཕར་བརྩིས་ཡོད་རེད། དེ་ནས་ཁོ་གི་ཡར་ལངས་བྱས་ནས་ཇ་གི་རྩ་དེ་འགྲོ། འོ་དེ་ནས་ཁ་བཏགས་ཅིག་བསྡམས། ཇ་དེ་ལ་ང་ཚོ་ནི་ད་ཇ་དེ་ང་ཚོ་ནི་ཇ་སྒམ་དེ་ཚོ་ཡར་ཅིག་རི་འདྲ་དེ་འདྲ་བརྩིས་ཡོད་ས། ད་དེ་ལ་ཡར་ཁ་བཏགས་ཅིག་བཏང་། དེ་ནས་ཇ་དེ་ལ་ཕྱག་གསུམ་ཕུལ། ཅི་རེད་ཟེར་ན་ད་ཁོ་གི་ང་ཚོ་ཁ་གི་ནང་ལ་དེ་ནས་ཇ་མཆོད་ཅིག་ཕུལ་ཡོད་རེད། ཇ་མཆོད་དེ་ག་འདྲ་ཕུལ་བ་རེད་ཟེར་ན། ཇ་ལ་མཆོད་པ་ཕུལ་ནས་གསོལ་བ་བཏབ་པ་རེད། ཅི་རེད་ཟེར་ན་ད་སྔར་ནི་ཉེ་བ་མེད་པ་དང་ད་ནི་ཉེ་བ་ཡོད་པ་དེ། ཇ་རྒྱབ་ཁྱོད་ལ་ཕྱག་འཚལ་ལོ་ཟེར་ནས་དེ་འདྲ་ཟེར་ཡོད་རེད་ཟེར། དེ་ང་ཚོ་གི་ད་སྔ་མ་ཁོ་ལ་ཉེ་བ་དང་སྤུན་ཀྱག་ག་གེ་ཡོད་མ་རེད། ད་ད་ལྟ་གི་ཉེ་བ་སྤུན་ཀྱག་མང་པོ་ཚོགས་པ་དེ་ཇ་ཁྱོད་ཀྱི་བཀའ་དྲིན་ཡིན་ཟེར་ནས། འོ་ད་དེ་འདྲའི་གི་གཏམ་རྒྱུད་ཡོད་པ་རེད། དེ་ཅི་རེད་ཟེར་ན། དེ་འདྲའི་གི་གཏམ་རྒྱུད་རིགས་དེ་ང་ཚོ་བོད་ཀྱི་ནི་ལུང་པ་གི་ནང་ལ་སྤྱི་ཚོགས་ཀྱི་སྒྲིག་གཞི་གི་ནང་ལ་ཡང་སོ་སོ་གི་མིའི་གི་འཚོ་བ་གི་ཉམས་མྱོང་དང་སེམས་ཁམས་ཀྱི་རྣམ་པ་དེ་ཚོ་གི་ཐོག་ལ་ཡང་ཇ་དེ་གི་མཚོན་ཐུབ་པ་ཡིན་པ། མདོ་དབུས་མཐོ་སྒང་དུ་ཇ་ནི་བཏུང་བྱའི་རིགས་སུ་གྱུར་པ་དེ་ལས་འཕྲོས་པའི་རིག་གནས་ཕུན་སུམ་ཚོགས་པ་ཞིག་བྱུང་ཡོད་དེ། ཇ་བཤད་དང་ཇ་མཆོད། ཇ་རྫོང་། ཇ་བསུ། ཇ་མགྲོན། ཇ་སྟོན། མང་ཇ། ཇ་འགྱེད་སོགས། གཞན་ཡང་ལོ་འདབ་སྡོང་པོ་ཅན་གྱི་སྦོམ་ཕྲ་དང་མདོག་དང་དྲི་མ། བྲོ་བ། ནད་རིགས་གང་ལ་ཕན་པ་བཅས་ཀྱི་ཁྱད་ཆོས་ལྔ་ཡི་སྒོ་ནས་རིགས་དང་དབྱེ་བ་དུ་མ་ཡོད་ཅིང་། ཉེ་ཆར་རྒྱལ་ནང་དུ་ཇ་ཡི་སྒྱུ་རྩལ་མཁན་ཞིག་ཆེད་ལས་རང་བཞིན་ལྡན་པའི་ལས་རིགས་ཤིག་ཀྱང་ཆགས་ཡོད། འོ་ན་བོད་མི་རྣམས་ཇ་ལ་དེ་ལྟར་དགའ་པོ་བྱེད་དགོས་དེ་རྒྱུ་མཚན་ཅི་ཡིན་གྱི་རེད་ཟེར་ན། ང་ཚོ་ཇ་དེ་ཚོང་རྫས་ཟིག་གི་རྣམ་པ་བྱས་པ་དེ་མ་ཡིན་པར་ཚོང་རྫས་ཀྱི་རྣམ་པ་ལ་བྱས་ནས་མིའི་མི་ཚེ་དེ་ལ་འགྱུར་བ་བཏང་བྱས་ནས་དེ་འདྲའི་གི་ཉམས་མྱོང་གི་ཐོག་ལ་ཡང་ཕན་ཚུན་མི་དང་མི་ཡི་བར་གྱི་འབྲེལ་བ་བྱེད་སྟངས་སྐོར་དེ་ལ་ཡང་ཇ་གི་རྣམ་པ་ཐོག་ནས་སྐད་ཆ་གསལ་པོ་བཤད་ཐུབ་པ་ཡིན་པ་ད་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་ཙང་ན་ང་ཚོས་ཇ་ཟེར་ཡ་དེ་གི་ཅིག་འགྲོ་ས་གཏམ་ས་དེ་ལ་ཡིན་ན་ཅིག་ཧ་ལས་གི་རྒྱ་བེད་སྤྱོད་བཏང་ཡ་དེ་གི་དེ་ཡུལ་དེ་དཔེ་མང་པོ་དང་རྒྱ་ཆེན་པོ་ཡོད་རེད། ད་དཔེར་ན་ང་ཚོ་ཡིན་ན་ཅིག་མགྲོན་པ་ཅིག་བསུ་དགོས་ན་ང་ཚོ་ག་རེ་ཟེར་ན་ཇ་བསུ་ཟེར་ཡ་དེ། དེ་ནས་ཡང་ན་ཇ་མགྲོན་ཟེར་ཡ་དེ་འདྲ། འོ་དེ་འདྲའི་གི་ཅིག་ཧ་ལས་པ་གི་ཇ་སྟོན་ཟེར་ཡ་དེ་འདྲའི་གི་ཅིག་ང་ཚོ་ཡིན་ན་ཐུན་མོང་མ་ཡིན་པ་གི་ཇ་ལས་འཕྲོས་པའི་རྣམ་པ་གི་ཐོག་ནས་བཤད་ཡ་ཡོད་པ། དེ་ནས་ཁ་ཤས་ཅིག་ལ་ང་ཚོ་ཡིན་ན་ཅིག་འབངས་མི་སེར་ཅིག་གི་དད་ལྡན་མང་ཚོགས་ཅིག་གི་ཡང་དགོན་པ་དེ་ཚོ་དང་དེ་ཚོ་ལ་ཡང་ཅིག་ང་ཚོ་ཡིན་ན་སོ་སོ་གི་ནུས་པས་འཇོན་པ་ཅིག་གི་ཡང་ང་ཚོ་འབུལ་བ་བཏང་པ་དེ་འདྲ་ཡིན་ན་ང་ཚོ་ཡིན་ན་ཅིག་མང་ཇ་ཟེར་ཡ་དེ་འདྲ། ཇ་འགྱེད་ཟེར་ཡ་དེ་འདྲ། ད་དེ་འདྲའི་གི་རིགས་དེ་མང་པོ་ཡོད་པ་རེད། དེ་ཅི་ཟེར་ན་ཇ་དེ་ཁྱེར་བྱས་ནས་དེ་ནས་ང་ཚོ་ཡིན་ན་འབུལ་བ་བཏང་བ་དང་ཅིག་ཇ་གི་ཅིག་ཡར་ཚང་མ་ལ་གསོལ་ཚིགས་བཏང་ཡ་དེ་འདྲའི་གི་རིགས་དེ་ལ་ཡང་ང་ཚོ་ཇ་དེ་གི་ཅིག་བོད་ཀྱི་སྤྱི་ཚོགས་ནང་ལ་ཐུན་མོང་མ་ཡིན་པ་ཅིག་གི་ང་ཚོ་ལ་ད་དེ་བསྡད་བསྡད་ཡོད་རེད། ང་ཚོ་ཇ་དེ་ག་འདྲ་རེད་ཟེར་ན་སྤྱིར་བཏང་གི་ལོ་མང་པོ་སྟོང་ཕྲག་མང་པོ་ཅིག་ཡར་སྔོན་ལ་ང་ཚོས་གི་བོད་དེ་གི་ཇ་དེ་འཐུང་། དེ་ཇ་གི་ལོ་མ་དེ་ལ་མིང་ཟེར་ནས་ཇ་ཟེར་ནས་མིང་ཅིག་བཏགས། འོ་དེ་འདྲའི་གི་རྣམ་པ་དེ་ད་བར་དུ་ང་ཚོ་བེད་སྤྱོད་བཏང་བསྡད་པ་དེ་འདྲ་ཅིག་རེད། ད་དེ་འདྲའི་གི་ནང་ལ་གཙོ་བོ་ག་རེ་རེད་ཟེར་ན་སྤྱིར་བཏང་གི་ང་ཚོའི་འཚོ་བ་གི་ནང་ལ་ཇ་བཏུང་ཡ་དེ་གི་ནུས་པ་དེ་ཇ་དེ་བཏུང་སོང་ན་ནུས་པ་ག་རེ་ཐོན་གྱི་རེད་ཟེར་ན་ཇ་དེ་གི་གཙོ་བོ་ཅི་རེད་ཟེར་ན་ང་ཚོའི་ལུས་ཕུང་གི་ནང་གི་ད་ཅིག་ཞག་རྩི་དེ་ཚོ་མར་གཙོ་བོ་མར་དེད་འགྲོ་ཡ་དང་ཞག་རྩི་དེ་ཚོ་མེད་པ་བཟོ་ཡ་དེ་རེད། ད་དེ་གཙོ་བོ་ག་རེ་ཡོང་ཟེར་ན་ང་ཚོའི་ནི་མཐོ་སྒང་གི་མི་དེ་ཚོ་གི་གནམ་གཤིས་དང་དེ་འདྲའི་གི་རྐྱེན་གི་ནི་ཅིག་ང་ཚོ་ཤ་ཟ་ཡ་གི་ལུགས་སྲོལ་ཡོད་རེད་བ། ང་ཚོས་ཤ་ཟ་གི་རེད། ཤ་འདྲ་མིན་སྣ་ཚོགས་ཟ་གི་ཡོད་རེད། ད་ཤ་དེ་ཟ་ཚར་བའི་སྐབས་སུ་ལ་སྔ་རབས་གི་བོད་དེ་གི་ཤ་ཟ་རྒྱུ་དེ་ལ་དཔེ་འདྲ་ཅིག་གི་ང་ཚོའི་ནི་དོགས་པ་དང་དམ་འཛིན་བྱེད་ཀྱི་ཡོད་རེད། ཤ་ཟ་ཡ་དེ་ལས་སླ་པོ་ཞིག་དེ་འདྲའི་གི་ཟ་བཞག་རྒྱུ་ཅིག་ཡིན་པ་ཅིག་ང་ཚོའི་ནི་འདུ་ཤེས་ཀྱི་ནང་ལ་ཁས་ལེན་ཁག་པོ་ཡོད་རེད། ཅི་ཟེར་ན་ཤ་ཟ་རྒྱུ་དེ་དཔེ་གཟབ་གཟབ་བྱེད་དགོས་པ། ཤ་ཡིན་ན་ཉུང་ཉུང་བྱེད་དགོས་པ་དེ་འདྲ་ཡོད་རེད། དེ་ནས་རིམ་པ་གཅིག་ལ་ཤ་དེ་ཚོ་ཅིག་ང་ཚོ་ཡིན་ན་ཤ་དཔེ་ཅིག་མང་པོ་ཟ་ཡ་དང་ཤ་གི་རིགས་དེ་མང་པོ་བསྟེན་ཡ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཆགས་ཡ་དེ་གནམ་གཤིས་དང་ལུང་པ་གི་ང་ཚོ་ཡིན་ན་འགྱུར་ལྡོག་རྐྱང་རྐྱང་ཅིག་མ་རེད། གཙོ་བོ་ག་རེ་ཅིག་ཡོང་དགོས། ད་རུང་ཆ་རྐྱེན་ཅིག་ག་རེ་ཟེར་ན་ཆ་ཤས་ཅིག་དེ་ཇ་གི་ཐོག་ནས་ཡོང་པ་ཅིག་རེད། ཅི་རེད་ཟེར་ན་ཁྱོད་ཤ་དེ་ག་ཚོད་ཟ་བཞག་ན་ཡང་། དེ་ཤ་དེ་ལ་ང་ཚོ་ནི་ཤ་དེ་ལ་དུག་ཅིག་ཡོད་ར། ད་ང་ཚོ་གི་དུག་ཟེར་གི་དེ་ཤ་ལ་ཤ་དུག་ཟེར་ཡ་ཅིག་ད་ཟ་མ་ཅི་དང་ཅི་ཡིན་ན་ཁོ་རང་ལ་དུག་གི་རིགས་སུ་བྱས་པ་ཅིག་ཡོད་ར་བ། དེ་ནས་ཤ་དུག་གི་རིགས་དེ་གི་དཔེ་འདྲ་ཅིག་གི་མི་དེ་གི་གཟུགས་ཕུང་ལ་གནོད་པ་སྐྱེལ་གི་ཡོད་རེད། སྤྱིར་བཏང་གི་ཤ་གི་རིགས་དེ་གི་ཁྱད་པར་དུ་གི་ཤ་རྙིང་པ་གི་གྲས་དེ་ཚོ་ཡིན་ན་ཧ་ལས་པ་གི་མི་གི་ལུས་ཕུང་ལ་ཅིག་ང་ཚོ་ཡིན་ན་ཅིག་གཟབ་གཟབ་མ་བྱས་ན་དེ་འདྲ་གནོད་གི་ཡོད་རེད། ད་དེ་འདྲའི་གི་རིགས་དེ་དེ་འདྲའི་གི་དུག་གི་ཤ་དུག་གི་རིགས་དེ། ང་ཚོ་ནི་བཏུང་བྱ་གི་རྫས་ཀྱི་ཐོག་ལ་མར་དག་དགོས་ཀྱི་རེད་ད། བཏུང་བྱ་གི་རྫས་ཀྱི་ཐོག་ལ་དེ་དག་ས་ལ་རྣམ་པ་གཉིས་ཡོད་རེད། གཙོ་བོ་གཅིག་ཅི་རེད་ཟེར་ན་ཇ་གིས་དག་དགོས་ཀྱི་རེད། གཞན་དག་གཅིག་དེ་ཆང་གིས་དག་དགོས་ཀྱི་རེད། ད་དེ་གཉིས། དེ་ཡིན་ཙང་ན་ད། སྤྱིར་བཏང་གི་ལུང་པ་མང་པོ་ཞིག་གི་ནང་ལ། ང་ཚོ་ཡིན་ན་ཇ་གིས་དག་ཡ་དེ་གི། དེ་ལ་དགའ་པོ་བྱེད་དགོས་རེད། དེ་ཡིན་ཙང་ན་ང་ཚོས་ཤ་ཟ་མཁན་གྱི་ཅིག་ཤ་དེ་ཟ་ཚར་བའི་སྐབས་སུ་ངེས་པར་དུ་ཇ་ཅིག་འཐུང་། དེ་ཟ་སོང་ན་ང་ཚོས་ནི་ཤ་གི་དུག་དེ་མར་སེལ་ཡ་དེ་ཅིག་དེ་ནས་ང་ཚོས་ནི་ཤ་དེ་གི་མི་གི་གཟུགས་ཕུང་ཐོག་ལ་བལྟས། ཁྱད་པར་དུ་ཤ་དང་ཚིལ་དེ་འདྲ་ཟ་གི་རེད་བ། ཚིལ་དེ་འདྲ་གི་མི་གི་གཟུགས་པོ་ཐོག་ལ་ཆགས་བཞག་རྒྱུ་གི་ཚིལ་གི་གད་སྙིགས་དེ་ཚོ་མར་དག་འགྲོ་གི་རེད་བ། ད་དེ་ཡིན་ཙང་ན་ཁོ་ཇ་ཟེར་ཡ་དེ་ཁོ་ཤ་དུག་ལེན་ཡ་གི་དེ་འདྲའི་གི་བཏུང་བྱ་གི་ནུས་པ་ཆེན་པོ་ཡིན་པའི་དབང་གིས་ཡང་ང་ཚོས་ཅི་རེད་ཟེར་ན་དེ་ལ་དགའ་པོ་བྱེད་ཀྱི་ཡོད་རེད། ཇ་ཟེར་ཡ་དེ་ངེས་པར་བཏུང་དགོས་པ་ཅིག་ད་ང་ཚོའི་འཚོ་བ་ཁོར་ཡུག་དེ་འདྲ་ནང་ངེས་པར་དུ་ཤ་ཟ་དགོས་ན་ཡང་ངེས་པར་དུ་ཇ་འཐུང་དགོས་པ། ཡང་ན་ཆང་འཐུང་དགོས་པ་དེ་འདྲ་ཅིག་ད་དེ་གི་བྱས་སོང་ན་ཁོ་མར་ཅིག་དག་འགྲོ་གི་རེད་བ། ད་དེ་ལས་འཕྲོས་པའི་གི་ད་རུང་ང་ཚོས་ན་ཡང་ཟེར་ནས་ཨོ་ཇ་འཐུང་ཡ་དེ་གཙོ་བོ་དེ་ཤ་གི་ལས་འཕྲོས་པའི་གི་དེ་འདྲའི་གི་ཚིལ་གི་དང་ཞག་རྩི་གི་རིགས་དེ་ཡ་ཙང་ཨ་རེད་ཟེར་ན་ཡང་མ་རེད། དེ་དེ་འདྲའི་རྩམ་པ་ཞིག་མ་རེད། ད་དེ་ལ་ཡང་རྣམ་གྲངས་མང་པོ་ཅིག་ཡོད་རེད། ཡང་རྣམ་གྲངས་ཁ་ཤས་ནི་ག་འདྲ་ཡོང་གི་རེད་ཟེར་ན། ད་དཔེར་ན་ང་ཚོས་ཇ་གི་རིགས་ལ་དགའ་པོ་བྱེད་བསྡད་མཁན་དེ་དང་ཆང་གི་རིགས་ལ་དགའ་པོ་བྱེད་བསྡད་མཁན་འདི་བཏུང་བྱ་དེ་གཉིས་ལ་ཁོ་རང་ཐུན་མོང་མ་ཡིན་པའི་ཅིག་ནུས་པ་ཅིག་ཡོད་དེ། ནུས་པ་དེ་ཅི་རེད་ཟེར་ན་བཟི་སྟོབས་ཟེར་ཡ་དེ། ང་ཚོས་ནི་དེ་བཏུང་འགྲོ་ན་དེ་གི་བཟི་འགྲོ་གི་རེད། དེ་གི་དེ་ཁོ་ལ་བཟི་འགྲོ་ཡ་གི་ནུས་པ་ཅིག་ཡོད་རེད་ད། དེ་ནུས་པ་དེ་ག་རེ་ཟེར་ན་ང་ཚོའི་སྤྱིར་བཏང་གི་རང་བྱུང་ཁམས་ནང་སྐྱེ་འགྱུར་གི་རྩྭ་གི་རིགས་དང་དེ་ནས་རྩི་སྨན་གི་རིགས་དེ་ཚོ་མང་པོ་ཅིག་ལ་བཟི་འགྲོ་ཡ་གི་ནུས་པ་ཡོད་རེད་བ་ད། དེ་ནས་གི་བཟི་འགྲོ་བའི་སྐབས་སུ་ལ་ད་དེ་གི་བཟི་བྱེད་གི་རིགས་དེ་ལ། ང་ཚོས་ནི་ཆང་དེ་བཏུང་ན་མི་དེ་བཟི་འགྲོ་གི་འདུག་བ། བཟི་དེ་བཟི་མགྱོགས་པ་ཡོད་པ། དེ་ནས་བཟི་གི་ང་ཚོས་ནི་བཟི་སྟོབས་དེ་ཧ་ཅང་གི་དོན་ཆེན་པོ་ཡོད་པ་དེ་འདྲ་ཅིག་རེད། ཚུར་དོན་སླ་བ་ཡོད་པ་དེ་འདྲ་ཅིག་རེད། ཡིན་ན་ང་ཚོ་ཇ་དེ་བཏུང་ཚར་བའི་སྐབས་སུ་ལ་ཇ་དེ་ལ་ང་ཚོ་ནི་མི་དེ་འདྲ་འདྲ་ཅིག་བཟི་འགྲོ་གི་རེད། ད་ང་ཚོ་གི་བཟི་དེ་ཧ་ཅང་གི་ཁོ་བཟི་ཡ་དེ་ང་ཚོ་ནི་ཅིག་སྐུམ་བསྡད་པ་ཅིག་ཡིན་ཙང་ན་གཟབ་གཟབ་མ་བྱས་ན་ཧ་མི་གོ་གི་དེ་འདྲ་ཅིག་ཡིན་པ། ད་ང་ཚོ་ཡིན་ན་ཇ་དེ་གི་བཟི་བའི་སྟོབས་དེ་གི་ཧ་མི་གོ་བ་ཡིན་པའི་རྒྱུ་མཚན་གཅིག་གིས་ཡུན་རིང་པོ་ཅིག་ང་ཚོ་ཇ་ལ་རོལ་འགྲོ་བའི་སྐབས་སུ་ལ་ཇ་དེ་ལ་ཅི་ཡོད་རེད་ཟེར་ན་དེའི་བཟི་སྟོབས་ཀྱི་ནུས་པ་དེ་གི་ཇ་ལ་ཇ་བཏུང་ཡ་དེ་ལ་དབྱིངས་ཞུགས་ཡ་ཡོད་རེད་ད། ཇ་ལ་དབྱིངས་ཞུགས་དེ་ད་ཇ་དེ་ངེས་པར་དེ་འཐུང་བསྡད་དགོས་པ་ཅིག་ད་ཇ་མ་འཐུང་ན་ཇ་དེ་དྲན་བསྡད་མཁན། ངེས་པར་དུ་བཏུང་དགོས་པ་དེ་འདྲ་ཅིག་ཁོ་དེ་དབྱིངས་བསྡད་གི། དེ་ཡིན་ཙང་ན་ཇ་མ་འཐུང་ན་ང་ཚོ་ཇ་མགོ་ཟེར་ཅིག་ན་ཡ་ཡོད་རེད་ད། མགོ་ན་ཡ། ཅིག་སེམས་མ་སྐྱིད་པ་བྱེད་ཡ། ལུས་པོ་དེ་ག་རེ་ནས་ཅིག་མ་བདེ་བ་བྱེད་ཡ་དེ་འདྲ་ཡོང་གི་རེད། དེ་ཇ་ཅིག་བཏུང་ཚར་བའི་སྐབས་སུ་ཡང་ཁོ་གི་གཟུགས་པོ་གི་དེ་ནུས་པ་དེ་ཡར་སངས་བྱས་ནས་དེ་ནས་ཁོ་དཔེ་འདྲ་ཅིག་ནུས་པ་དེ་ཡར་དང་པོ་ནུས་པ་དེ་དྲག་པོ་ན་ཅིག་ནུས་པ་དེ་ལུས་པོ་དེ་ཕར་སྐྱིད་པོ་བཟོ་ནས་དྲག་པོ་བཟོ་ནས་དེ་འདྲ་ཡོང་གི་རེད། ད་དེ་འདྲ་ཡིན་ཙང་ན་ཡང་ང་ཚོ་ཇ་གི་རིགས་དེ་ལ་སྔ་རབས་སྐབས་སུ་གི་བཏུང་བྱ་གི་ནང་ལ་ཁོ་བཟི་ཡི་ནུས་པ་ཆེན་པོ་ཡོད་པ་དེ་འདྲ་ཅིག་རེད། ད་དེ་གི་བཟི་ཡི་ནུས་པ་དེ་སྔ་རབས་སྐབས་སུ་ལ་ད་ཞིབ་འཇུག་བྱེད་མཁན་མང་པོ་ཤེས་ཡོད་རེད་ལ། ང་ཚོས་དེ་འདྲའི་སྐོར་ལ་ཏོག་ཙམ་འཇུག་ཐུབ་པ་ག་རེ་བྱས་ན་མིའི་རིགས་དེ་སྔ་རབས་སྐབས་སུ་ལ་བཟི་བསྡད་མཁན་གྱི་དེ་འདྲའི་གི་བཏུང་བྱ་གི་རིགས་དང་རྩྭ་དེ་འདྲའི་ལ་རོལ་བསྡད་མཁན། རོལ་ཡ་ལ་དགའ་པོ་བྱེད་མཁན་ཞིག་ཡོད། ད་དེ་རོལ་བསྡད་མཁན་དེ་གི་ནུས་པ་གཙོ་བོ་ཡོང་ས་གི་ཁུངས་ནི་དེ་སྔ་རབས་ཀྱི་ཆོས་ལུགས་རྙིང་པ་དེ་ཚོ་གི་ནང་ལྷ་བབས་པ་བྱས་ཡོད་རེད། ང་ཚོ་ལ་ད་ལུང་པ་དེ་ཚོ་ནི་ལྷ་བབས། ལྷ་བབས་པའི་སྐབས་སུ་ལ་དང་པོ་དེ་གཟུགས་པོ་དེ་དེ་འདྲའི་གི་ཆང་དང་ཡང་ན་ཇ་གི་རིགས་ཇ་དཀར་པོ་གི་རིགས་དེ་འདྲ་ལ་བཏུང་བྱས་ནས་བཟི་དེ་ནས་ལུས་པོ་དེ་བཟི་བཅུག་དེ་ནས་བཟི་ཚར་བའི་སྐབས་སུ་ལ་དེ་ནས་ང་ཚོ་ག་རེ་རེད་ཟེར་ན་ད། དེ་ནས་ཅིག་ལྷ་བབས་ཡ་ལས་སླ་པོ་ཡོད་པ་དང་དེ་འདྲ་ཡོང་གི་རེད། ད་དེ་འདྲའི་གི་ཤུགས་རྐྱེན་ཐེབས་པ་དེ་དམངས་ཁྲོད་ཀྱི་ནང་ལ་ཕར་ཤུགས་རྐྱེན་ཐེབས་ནས་ཚང་མ་གི་དེ་འདྲ་རོལ་ཡ་ཡོད་བསྡད་པ་ཅིག་རེད། དེ་ཡིན་ཙང་ན་ང་ཚོས་སྤྱིར་བཏང་གི་གསེར་སྐྱེམས་ཟེར་ཡ་དེ་སྔ་རབས་སྐབས་སུ་ལ་གསེར་སྐྱེམས་ཕུལ་བའི་སྐབས་སུ་ལ་གསེར་སྐྱེམས་དེ་ནང་ལ་ཁ་ཤས་ཁ་ཤས་མང་ཅིག་གིས་ད་ང་ཚོ་ཆང་གི་རིགས་དེ་མང་སུ་འགྲོ་ཡ་གི་ད་ང་ཚོ་ཆང་ལ་ཡང་རིག་གནས་ཕུན་སུམ་ཚོགས་པ་ཅིག་ཡོད་ར། ཆང་དང་ཨ་རག་གི་རིག་གནས་ཟེར་ཡ་དེ། ད་དེ་ལས་འཕྲོས་པའི་ཕྱིར་ཟེར་ན་ཡང་གསེར་སྐྱེམས་ཀྱི་ནང་ལ་ཡང་ཇ་དེ་ཚོ་ཁྱད་པར་དུ་ཇ་གི་ནང་ལ་ཇ་རྒོད་ཀྱི་རིགས་དེ་ཚོ། ཨོ་དེ་ནས་གསེར་སྐྱེམས་བཏང་ཡ་ཇ་རྒོད་ཀྱི་རིགས་དེ་ཚོ་བཏང་ཡ་དེ་དཔེ་འདྲ་ཅིག་གི་ང་ཚོ་ཡིན་ན་ཅིག་དེ་འདྲ་བེད་སྤྱོད་བཏང་དགོས་པ་རེད། ད་དེ་འདྲ་བེད་སྤྱོད་བཏང་ཡ་གི་རིགས་དེ་ཅི་རེད་ཟེར་ན་ཨོ་དེ་འདྲའི་གི་སྔ་རབས་སྐབས་སུ་གི་ལྷ་བབས་པའི་གི་རིགས་དེ་དང་དེ་ལ་མཆོད་པ་ཕུལ་ཡ་གི་རྫས་སུ་བྱས་པ་ཡིན་པའི་རྒྱུ་མཚན་གཅིག་གི་ང་ཚོ་ད་བར་དུ་དེ་འདྲའི་གི་ལག་ལེན་དེ་ཚོ་དེ་འདྲའི་གི་ཆོ་ག་གི་རིགས་དེ་ཚོ་ང་ཚོ་ད་བར་དུ་འཚོ་བ་གི་ནང་ལ་བསྡད་དེ་ཡོད་པ་རྒྱུ་མཚན་དེ་ག་ལ་ཐུག་བསྡད་ཡོད་རེད། ད་དེང་རབས་སྐབས་སུ་ཡིན་ན་ད་ཅི་རེད་ཟེར་ན། མི་གི་ཅིག་སྤྱི་ཚོགས་ཀྱི་འཕེལ་རྒྱས་ཡ་ཆེན་པོ་འགྲོ། མི་གི་བསམ་བློ་ཆུ་ཚད་དང་ག་འདྲ་ཡིན་ན་ཡག་པོ་འགྲོ་ཡི་སྐབས་སུ་ལ། ཡང་ང་ཚོ་གི་དམིགས་བསལ་ག་རེ་ཟེར་ན་བོད་ཀྱི་ལུང་པ་གི་ནང་ལ་ཨ་ནི་ཇ་རྒོད་ཀྱི་རིགས་དེ་ཚོ་ཡར་ཅིག་དར་བསྡད་ཡོད་རེད། བོད་ཀྱི་ལུང་པ་ནི་ཇ་རྒོད་རིགས་སུ་བྱས་པ་ལ་རྣམ་པ་བརྒྱ་ཕྲག་མང་པོ་ཡོད་ས་རེད། ད་དེའི་ནང་ལ་གཙོ་བོ་ང་ཚོ་ཁ་ནང་རླུང་དང་འདྲ་བ་དེ་འདྲ་ག་རེ་ཡོད་ཟེར་ན་དཔེར་ན་ང་ཚོའི་ནང་སྤོ་བོ་རི་རྒྱལ་ཟེར་གྱི་ལྟ་བུ་སོང་ན་དེ་འདྲ། དེ་ནས་ཨོ་རྒྱན་གཏེར་རྒྱལ་ཟེར་གྱི་དེ་འདྲ། དེ་ནས་སེར་རྒྱལ་ཟེར་གྱི་དེ་འདྲ། ཨོ་ད་དེ་འདྲའི་སུར་རྒྱལ་ཟེར་གྱི་དེ་འདྲ། ཨོ་ད་དེ་འདྲའི་གི་ཇ་གི་རིགས་ལ་མང་པོ་ཡོད་རེད། ང་ཚོ་ཇ་ག་ཟེར་གྱི་གི་རིགས་ནི་དེ་འདྲ། ཅིག་གོང་དང་ཡིན་མ་གི་ཚང་ལ་བསྡུས་དེ་ངེད་ཀྱི་རྩ་ལོ་དཀར་པོ་དེ་འདྲའི་རྣམ་པ་ཡིན་པ། ད་དེ་འདྲ་ཡིན་ན་དེ་ཚོ་སོ་སོ་གི་ཡང་ཁོ་རང་སྨན་གྱི་ནུས་པ་ཅིག་ཡོད་པ་ཡིན་ཙང་ན། ང་ཚོ་ཡིན་ན་ཅི་ཟེར་ན། དེ་ཡོད་དེ་གི་རེད། ང་ཚོ་ཡིན་ན་ད་ལྟ་ཡིན་ན་ཅིག་མི་ཐམས་ཅད་དགའ་པོ་བྱེད་ཡ། ཁྱད་པར་དུ་ད་ལྟ་གློག་ཀླད་ཀྱི་དུས་སྐབས་སླེབས་ཚར་ན་ཚང་མ་གི་གློག་ཀླད་དང་འཕྲུལ་ཆས་ལ་ཞེ་པོ་ཅིག་ཉེ་དེ་དགོས་རེད། དེ་ཡིན་ཙང་ན་དེ་འདྲའི་གི་མི་གི་གཟུགས་པོ་ལ་ཤུགས་རྐྱེན་ཐེབས་ཡ་དེ་ཚོ་ཇ་གི་རིགས་ཁྱད་པར་དུ་ཇ་རྒོད་ཀྱི་རིགས་དེ་ཚོ་གཏོང་ན་དཔེ་ཕན་པོ་ཡོད་རེད་ཟེར་ནས། ཟས་སོགས་ཤིག་ལ་བོད་མི་རྣམས་མདོ་དབུས་མཐོ་སྒང་དུ་འཚོ་སྡོད་བྱེད་སྐབས་གྲང་ལྷགས་ཆེ་བས་ཤ་མར་སོགས་སྣུམ་ཞག་གི་རིགས་མང་པོ་བསྟེན་དགོས་ཤིང་། སྣུམ་ཞག་གིས་གཟུགས་པོ་ལ་མི་གནོད་པ་དང་ཇ་དུག་སེལ་བར་ཇ་ནི་བདུད་རྩི་སྨན་དུ་གྱུར་པས། བོད་མི་རྣམས་མི་ལོ་སྟོང་ཕྲག་གི་རིང་ལ་ཉིན་གཅིག་ཟ་ཐེངས་གསུམ་མམ་བཞི་གང་ཡིན་ཡང་ཇ་དང་ཁ་བྲལ་ཐབས་མེད་པར་གྱུར། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ངས་འདི་ཇ་ཡི་རོལ་སྟངས་སྐོར་ནས་ཉུང་ཉུང་ཅིག་བཤད་ཀྱི་ཡིན། ད་ཇ་ཡི་རོལ་སྟངས་སྐོར་ནས་བཤད་ཚར་དུས་ག་འདྲ་རེད་ཟེར་ན་མི་མང་པོ་ཞིག་གིས་དྲན་ཡོད་རེད། ད་ཇ་ལ་གཏོང་མི་ཤེས་པ་ཅིག་ག་རེ་ཡོད་རེད། ཆང་ལ་གཏོང་མི་ཤེས་པ་ཅིག་ག་རེ་ཡོད།